གསུམ་ཚུ་གཙོ་བོ་བྱས་པ་གི་དད་ལྡན་མང་ཚོགས་རྣམས་ལ་དེ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་སྐོར་ནས་སེམས་ཁྲིད་བསྡུས་བསྡུས་ཅིག་ཞུ་རྒྱུ་ཡིན། དེ་ནི་ཆོས་དགེ་བ་ཅི་དང་ཅི་སྒྲུབ་ན་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་རྩིས་ཟིན་པ་བྱེད་དགོས། སེམས་བསྐྱེད་དེ་སྔོན་དུ་འགྲོ་བ་བྱེད་དགོས་ཟེར་འདུག་རྩིས་ཟིན་པ་བྱེད་དགོས་ཟེར་ན། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་རྩིས་ཟིན་པ་བྱས་ན་དགེ་བ་དེ་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་འབུམ་འགྱུར་ཆེ་སོང་། དེ་ནི་སེམས་བསྐྱེད་གལ་ཆེན་པོ་རེད། སེམས་བསྐྱེད་དེ་སྔོན་དུ་སྙིང་རྗེ་སྒོམ་དགོས་རེད། སྙིང་རྗེ། དེ་ནི་སྙིང་རྗེ་ཟེར་ན་སྡུག་བསྔལ་ཅན་གྱི་སེམས་ཅན་དེ་འདྲ་དྲན་དམིགས་དགོས་རེད། དེ་ནི་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཤི་མི་དགོས་མཁན་སུ་གཅིག་ཡིན་གྱི་ལྟ་དགོས་རེད། ཤི་མི་དགོས་མཁན་སུ་གཅིག་མེད་ཚར་དུས་སེམས་ཅན་དེ་ད་ལྟ་ཅི་འདྲ་གི་ཞི་མོ་རྒྱགས་པ་མཐོན་པོ་དྲག་དྲག་རྫིག་པོ་ཅི་འདྲ་ཡིན་ན་ཡང་སྙིང་རྗེ་བའི་ཡུལ་རེད་ཚར། སྙིང་རྗེ་བའི་ཡུལ་རེད་ཚར། དེ་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་ཁོ་ཤི་དགོས་པ་རེད་ཚར་བ། ཤི་དགོས་ཐུག་པ་རེད་ཚར་དུས། ཤི་དུས་ལ་དེ་ནི་རྒྱུ་ལོངས་སྤྱོད་སྒོར་མོ་ཁྲི་དུང་ཕྱུར་བརྒྱ་སྟོང་ཁྲི་འབུམ་ཡོད་ན་ཤོར་འགྲོ་རེད། དཔེར་ན་ས་ཆེན་པོ་གཅིག་གི་རྒྱལ་པོ་གཅིག་ཤི་སོང་ན་ཡང་རྒྱལ་པོ་དེ་གི་དེ་ནི་རྒྱལ་སྲིད་དཔལ་འབྱོར་ཕོ་བྲང་དེ་ནི་མངའ་འབངས་འཁོར་ལ་མྱི་ཁྲི་དུང་ཕྱུར་100་200་ཡོད་ན་ཚང་མ་ཤོར་འགྲོ་རེད། དེ་ནི་མཐོ་རྒྱལ་པོ་ཅིག་ཡིན་ན་དམའ་སྤྲང་པོ་ཅིག་ཡིན་ན་ཤི་ཟེར་བའི་གི་དུས་དེ་ལ་དེ་ནི་སྤྲུ་ཡུག་དང་སྤྲུ་ཤུག་ཡང་ཤོར་འགྲོ་རེད། དེ་ནི་ཚེ་དེ་ལ་ཡོད་ཚད་ཅན་གྱི་ཤོར་འགྲོ་རེད། དེ་ནི་དེ་ཡི་ཤ་མོ་མ་རེད། ཤ་ཚ་མོ་མ་རེད། ཤི་མི་དགོས་པའི་སེམས་ཅན་མེད་ཚར་ནས་བཟུང་སྟེ་དེ་ནི་སྙིང་རྗེ་བྱེད་ཡོང་སྙིང་རྗེ་སྒོམ་དགོས་རེད། དཔེར་ན་ཁྱེད་རང་མི་མང་པོ་ཅིག་ཁྲོམ་མང་པོ་ཡོད་ས་ཁྲི་འབུམ་ཡོད་ས་འདྲ་མིག་གིས་མྱི་མང་པོ་སྤྲང་པོ་རིག་ཡོང་དུས་སེམས་ནང་ཅིག་དྲན་དགོས་རེད། ཅི་དྲན་དགོས་རེད་ཟེར་ན་དཀོན་མཆོག་གསུམ་མཁྱེན། འདི་ཚོ་ཚང་མ་ཤི། ད་ལོ་30་40་50་ཙམ་ཅིག་དང་འདི་ཚང་མ་ས་ག་ལ་འགྲོ་ཚར། རུ་སྐད་དཀར་པོ་རེད་ཚར། ཡང་ན་དམྱལ་སོགས། ཡང་ན་ཆུ་ནང་འཕེན་ཤི་འགྲོ་འདུག་ཡང་ན་བྱ་ལ་ཡིན་དེ་དེ་འདྲ་རེད་འགྲོ་འདུག་ད་ལྟ་མྱི་གསོན་པོ་གྲུང་པོ་སྤྱང་པོ་བཙན་པོ་ངར་པོ་དེ་ནས་གཟུགས་སྐྱེ་ལོ་མཁྱེན། རྒྱུ་ལོངས་སྤྱོད་མཁྱེན། དེ་ནས་ལྷ་འདྲ་འདྲ་ཀླུ་འདྲ་འདྲ། ཕྱུག་པོ་ལ་ཀླུ་འདྲ་འདྲ། དེ་ནས་བཙན་པོ་ལ་དེ་ནས་གཉན་འདྲ་འདྲ། དེ་ནས་མཛེས་མ་ལ་ད་མཛེས་པོ། དེ་ནས་ལྷ་འདྲ་འདྲ་ཅིག་ཡོད་ན་ཡང་དེ་ཤི་བའི་དུས་སུ་ལ་དེ་ལུས་པོ་ཆ་ཚང་རོ་རེད་ཚར། རྒྱུ་ལོངས་སྤྱོད་ཅི་ཡོད་ན་ཚང་མ་དེ་ཤི་བོའི་ཅ་ལག་རེད་ཚར། དེ་དེ་འདྲ་རེད་དྲན་ནས་དེ་མྱི་མང་པོ་སྤྲང་མོ་ཅིག་ཁྲོམ་མང་པོ་དེ་འདྲ་སྤྲང་མོ་ཅིག་རིག་མཐོང་དེ་འདྲ་ས་སླེབས་སོང་ན་དེ་ཚང་མ་སྙིང་རྗེ་སྒོམ་དགོས་པ་རེད། ད་ལྟ་འོ་ཕོ་ནས་ཡར་རྒྱུག་མར་རྒྱུག་ཚུར་རྒྱུག་ཕར་རྒྱུག་འོ་སིང་སིང་སིང་ཁྲི་ཚོ་ཚོ་ཟེར་ཅིག་རྒྱུག་གཏོང་ཟེར། དོན་དག་ཆུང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 ་གི་སྐད་ལ་མནའ་བྱེད། ད་ནི་མཐོ་བྱེད། སྤྲང་ལོང་བྱེད། ང་རྒྱལ་བྱེད། ད་ནི་ཚོ་རེ་འཇོག་འདུག་དགོས་ལ་བྱེད། ང་ཁི་རྒྱ་རེ་དགོས་ཤིག་ད་དེ་འདྲ་མཐོང་ཙེ་འོང་དུས་གནས་ཀྱི་ཤེས་ཀྱི་ཁོ་ཐག་བྱས་ནོ་ཤ་ཚ་མོ་དྲན་ནས་ད་སྙིང་རྗེ་བྱེད་འོང་རེད། ཕ་རྒྱ་དེ་ཡང་འདོད་ཆགས་ཞེ་སྡང་ཁོང་ཁྲོ་གི་ད་སེམས་དེ་དེ་ནི་སེམས་ངོ་མེད། ད་ནི་ཁོང་ཁྲོ་ཞེ་སྡང་ཆེན་པོ་སྤྲང་མོ་རེ་གཏོང་ཤིག་དེ་ནི་དེ་གི་དབང་མེད་དུ་ལ་དེ་ནི་ཅི་ངན་གང་འདུག་ཟེར། དེ་ནི་ཁོ་རེ་ཟེར། ཕ་རོ་ཟེར། ཤི་རོ་ཟེར། དེ་ནི་ཕན་ཚུན་འཛིང་རྩོད་ཞིག་མྱི་དེ་ཁུ་རུ་སེམས་ཁྲོ། དེ་ནི་དེ་འདྲ་རེ་འགའ་དྲན་ན་དེ་ནི་སྙིང་རྗེ་བྱེད་ཐུབ། ད་བྱེད་ཐུབ་ཀྱང་ཐུབ་རེད། གནས་ཀྱི་ཤེས་ཀྱི་ཁོ་སེམས་ངོ་ཅིག་འཕྲོད་ཀྱི་ཁོ་ཐག་དཀའ་ལས་ཡོད་མ་རེད། དེ་དེ་འདྲ་ཡིན་འདུག་དེ་ནི་མཐོ་རྒྱལ་པོ་དམའ་སྤྲང་པོ་ལྷ་བླ་མ་གང་དཔོན་པོ་སུ་ཡིན་ན་དེ་ནི་ཤི་མི་དགོས་མཁན་སུ་གཅིག་ཡོད་མ་རེད། དེ་ཡང་དེང་སང་དུས་སྙིགས་མ་རེད། དུས་སྙིགས་མ། དུས་སྙིགས་མ་ཡིན་འདུག་དེ་ནི་ཚེ་སྙིགས་མ། ཚེ་ཐག་ཤིན་ཏུ་ཐུང་ཐུང་རེད། ཨོ་དེ་ནི་མི་ཕལ་ཆེར་ཚེ་ལོ་50་60། ཨོ་40། 46་7། 56་7། ད་70་ནང་ལ་ཡར་སླེབས་ཐུབ་མི་དེ་ར་ཀན་ཟིན་གི་ལ། དེ་70་ནང་ཡར་འགྲོ་ཐུབ་མི་དེ་ད་ར་དེ་གོང་བཤད་ཟིག་མི་ཐམས་ཅད་ད་ཕལ་ཆེར་ལོ་70་ནང་འགྲོ་ཐུབ་སྲིད་ཡོད་མ་རེད། དེ་ནི་གཅིག་ནི་ཟ་རྒྱུ་འཐུང་རྒྱུ་ཐམས་ཅད་ལས་སླ་བ་ཡོད་མེད། རྫས་འགྱུར་གྱི་རིགས་སྤྲང་མོ་རྒྱག་ཡོད། དེ་འདྲ་ཆུང་ཆུང་གཅིག་ཟ་འདུག་གཏོང་བྱེད་དུ་ཡིད་བཞིན་མེད་པ། དེ་ནི་ས་ཁུལ་ཡོད་ན་ཕི་ཉུང་འགྲོ། གྲོང་ཁྱེར་ནས་ཡོད་ཟིག་ཐམས་ཅད་ཀྱི་ཡ་དེ་ཟེར། དེ་ནི་ཟས་ཟ་མ་བཟོ་མཁན་བཙོང་མཁན་ལེན་མཁན། དེ་ནི་སྔོ་ཚོད་མ་འབྲུ་རིགས་དེ་ནང་བཙོང་མཁན་ལེན་མཁན་ཐམས་ཅད་ཀྱིས་ནི་དེ་ནི་མི་གི་ལུས་པོ་ལ་གནོད་བྱེད་འགྲོ། ཕ་རྒྱ་དེ་གི་ཚེ་སྲོག་ལ་དགྲ་འགྲོ་དྲན་དེ་འདི་བཅུད་རྒྱས་མ་རེད། དེ་ནི་གོང་མོ་གི་ཚུལ་ལ་ང་རུ་རག་ཐུབ་ཟེར་དེ་དོན་དག་རྫུན་མ། དེ་ནི་ཧ་ལམ་གྱི་དུག་ཡང་བཙོང་ར་དེ་དུག་ཡང་དེ་ནི་བཙོང་ཉེན་ལོས་ཡོང་རེད་ལ། དེ་ནི་དེ་དེ་འདྲ་ཡིན་འདུག་ཨོ་དེ་ནི་དེ་འདྲ་གི་ཟ་མ་གི་རྐྱེན་ཡང་སྤྲང་མོ་བཟོ་ལེ་རེད། དེ་ནི་ཨོ་རྒས་མ་རན་གོང་ནས་རྒས། དེ་ནས་མགོ་སེར་མ་རན་གོང་ནས་སེར། རྐང་པུས་མོ་ཞ་མ་རན་གོང་ནས་ཞ། དེ་དེ་འདྲ་ར་སྤྱི་ཚོགས་རྙིང་པའི་གི་དུས་དང་ད་གཉིས་བར་ལ་ཅི་ཟེར་འཕོ་འགྱུར་འགྲོ་ཟིན་གི། དེ་ནས་ག་ལེ་ལྟ་དགོས་ཀྱི་ན་དེ་ཚེ་ཐག་ཡུན་རིང་འདུག་ས་མིན་གི་ལས་དེ་ད་ངོ་དེ་ནས་ཤི་ཐུབ་ལེ་ཅི་རེད་དེ་རེད། ད་ད་དེ་དེ་འདྲ་ཡིན་དུས་ཤི་དུས་ལ་ཆོས་མ་གཏོགས་གཞན་གྱི་ཕན་ཐོགས་ཡོད་མ་རེད། རྒྱུ་ཟས་ལོངས་སྤྱོད་གཏོང་རྒྱུ་ཅི་ཡོད་ན་ཚང་མ་ཡོད་རེད། དེ་ནས་ཤི་ཚར་དུས་ང་རུ་ཆོས་རྒྱུ་ལོངས་སྤྱོད་ཆེན་པོ་ཡོད་ན་བུ་རྒྱུད་ཚ་བོ་ཚ་མོ་ནང་གི་ལྷ་བླ་མ་མང་པོ་བསྟེན། རྒན་ཁག་མང་པོ་ལ་ཡོན་མཆོད་མ་བྱིན་ཟེར། ཆོས་སྒྲུབ་འོང་རེ་ཅི་སྒྲུབ་དགོས་དྲན་མི་ཡོད། དེ་འདྲ་དྲན་མི་ཡོད་ན་མི་ཤེས། དེ་ཡིན་ན་ཡང་མ་གཞི་ཤི་ཚར་དུས་ལ་ཞག་49་བརྒྱད་རྒྱུ། སྔ་སྔོ་དེ་འཁོར་རྒྱུ། འཕོ་ལུང་གསུམ་དེ་བཤད་རྒྱུ། བླ་མ་བསྟེན་རྒྱུ། དེ་དེ་འདྲ་ལ་ཕན་ཡོན་ཆེན་པོ་ཡོད་རེད། ཤི་བོ་ལ་ཕན་ཡོན་ཆེན་པོ་ཕན་ཐོགས་ཆེན་པོ་ཚད་མེད་པ་ཡོད་རེད། དེ་ཡིན་ན་ཡང་ད་ད་ལྟ་ཁྱོད་རང་མི་གསོན་པོ་དངོས་སུ་ཡོད་འདུག་དུས་དེ་གི་དེ་ནི་དཀོན་མཆོག་ལ་དག་སྣང་དང་ལས་འབྲས་ལ་ཡིད་ཆེས། དེ་ནི་དགེ་སྒྲུབ་སྡིག་སྤོང་ཅིག་བྱས་མེད་ན་དེ་ནི་ད་ཁྱོད་ཤི་ཚར་དུས་ལ་བུ་ཁྱོད་དང་ཉེ་རིང་རྩ་གསུམ་གྱི་རོལ་པ་ཞིག་ལ་སྒྲིབ་པ་སྦྱོང་། དེ་ནི་ངན་སོང་མི་སྐྱེ་ལ་ཟེར་ཅིག་བདེ་འགྲོ་ཐོབ་ཟེར་ཅིག་རྒྱུ་དང་དེ་འདྲ་ཞིག་ལས་དགོས་ན་ལས་དཀའ་མོ་སྤྲང་མོ་རེད། དཀའ་མོ་སྤྲང་མོ། དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་སྐྱེ་འགྲོ་ཟེར་ཏེ་རྒྱུ་མེད་སྟེང་ནས་སྐྱེ་འགྲོ་མ། རྒྱུ་མེད་པ་ཁ་རུ་འབྲས་བུ་འོང་རྒྱུ་མ་ལས། དཔེར་ན་དེ་ནི་ཞིང་གི་ནང་དུ་ལོ་སྤྲང་མོ་ཅིག་ཡོད་དགོས་ན་དེ་ནི་ས་ཡང་ཕར་འདེབས་རྒྱུ་དགོས་མ་རེད། ས་ཡང་འདེབས་རྒྱུ་མེད་ན་དེ་ལོ་ཡོད་གི་ཟེར་བོད་དེ་ཟེར་གི་ལོ་ཡོང་རེད་དོ། ཅེས་པ་རེད། དེ་རེད། བདེ་འགྲོ་ལྷ་ལུས་དང་མི་ལུས་ཟེར་རྒྱུ་དེ་ཆོས་དགེ་བའི་འབྲས་བུ་རེད། ཅི་ད་ཁོ་རང་རྒྱ་བོད་སུ་ཡིན་ན་ཆོས་ལ་དད་པ་ཡོད་ནི་འདྲ་མེད་ནི་འདྲ་ཚེ་འདི་ལ་ཚེ་སྔ་མའི་གི་དེ་ནི་ཆོས་ཀྱི་འབྲས་བུ་རེད། དངོས་པོ་ལྷ་ལུས་དང་མི་ལུས་ཟེར་རྒྱུ་དེ། དེ་ཆོས་དགེ་བ་དེ་ལ་སྒྲུབ་མེད་ན་དེ་ཚེ་ཕྱི་མ་ཆོས་དགེ་བ་སྒྲུབ་མེད་ན་ཚེ་ཕྱི་མ་རྒྱུ་མ་རྩ་ཡོད་མ་རེད། དེ་ནི་འབྲས་བུ་ས་ཡང་བཅུག་འདེབས་རྒྱུ་མེད་ལ་ཞིང་ནང་ལོ་ཐོག་སྤྲང་མོ་ཡོད་གི་ཟེར་དྲན་འདུག་ལ་དོ་ཅེས་པ་འཇའ་བཏང་རེད། འཇའ་འདིང་རེད་ཚར་རེད། དེ་འོང་རྒྱུ་ཡོད་མ། དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་འགྲོ་ཟེར། ལུས་སྡུག་མོ་ལེན། དམྱལ་བ་ཡི་དྭགས་དེ་འདྲ་གི་ལུས་སྡུག་མོ་ལེན་འགྲོ་ཟེར། དེ་ཡང་དེ་ནི་རྒྱུ་མི་དགེ་བ་ལ་བརྟེན་ནས་འོང་ཟེར། རྒྱུ་མི་དགེ་བ། རྒྱུ་མི་དགེ་བ་ལ་བརྟེན་ནས་འོང་འདུག་དེ་ནི་དཔེར་ན་རྒྱུ་མི་དགེ་བ་ཟེར་རྒྱུ་དེ་དེ་ནི་ཁོང་ཁྲོ་བྱེད། ཞེ་སྡང་བྱེད། དེ་ནི་རྒྱུ་འབྲས་མེད་པའི་ཐོག་ལ་རྒྱུ་ཟ། དེ་ནི་སེམས་ཅན་གཞན་མགོ་སྐོར་གཏོང་། དེ་ནི་རྒྱལ་རིགས་འཛིང་མོ་དགོ། མྱི་བསད་རེས་བྱེད། ར་ཟོག་སེམས་ཅན་ལ་སོགས་པ་དུད་འགྲོ་མང་པོ་བསད། དེ་ནི་དེ་དེ་འདྲ་དེ་རྒྱུ་མི་དགེ་བ་རེད་ལ། བསམ་པ་ངན་པ་གི་ཐོག་ལ་འདོད་ཚུལ་འདུག་གོ་ནི་སྡིག་པ་མི་དགེ་བ་གང་བྱས་བྱས་གང་ལས་ལས་པ་ཐམས་ཅད་མི་དགེ་བ་རེད་ཚར་རེད། དེ་མི་དགེ་བ་དེ་ལ་བརྟེན་ནས་དེ་ནི་ཕྱི་མ་དམྱལ་བ་ཡི་དྭགས་དུད་འགྲོ་དེ་ལུས་དེ་ལེན་པོ་རེད། དེ་ཡང་རྒྱུ་འབྲས་རེད། དེ་རེད། དཔེར་ན་དུག་གི་ས་བོན་ལ་བརྟེན་ནས་དེ་ནི་ཞིང་ནང་ཐོག་ཏུ་དུག་སྐྱེ་འོང་རེད་ལ། དེ་དང་གཅིག་པ་རེད། སྡིག་པ་མི་དགེ་བ་དེ་དུག་དང་འདྲ་འདྲ་རེད། ནི་དེའི་འབྲས་བུ་ཐམས་ཅད་དུག་གི་མེ་ཏོག་དང་དུག་གི་ལོ་མ་དང་འདྲ་བ་རེད། དེ་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ཟེར་དེ་དེ་འདྲ་ཡིན་དུས་ད་ང་རང་གི་ཚེ་འདི་ལ་སྒྲིབ་པ་སྦྱོང་འབུམ་ལྔ་གོ། དེ་ནི་མ་ཎི་སྟོང་རེ་ཚེ་འདོན། དེ་ནི་མདོ་སེམས་སྒོམ་བཟླས། དེ་ནི་སྒྲིབ་སྦྱོང་གལ་ཆེ་ཤོས་ཅིག་རེད། འོ་དེ་ནི་འཕོ་ལུང་སྦྱོང་། དེ་ནི་སེམས་ཁྲིད་སྦྱོང་། རང་གི་ཉམས་ལེན་གྱི་གསལ་གྱི་བྱེད་ཐུབ་ན་དེ་ནི་རང་གི་ཆོས་སྒྲུབ་རྒྱུ་ཟིན་འདྲ་གཞན་གྱི་འདོན་རྒྱུ་བརྗེད་རྒྱུ་ཞིག་ཡོད། ང་རང་ཉིད་ང་རང་གི་སྒྲུབ་དགོས་དེ་འདྲ་ཕན་ཐོགས་ཡོད་མ། དེ་འདྲ་ཅིག་ཕན་ཐོགས་མ། དེ་ད་ལྟ་ད་ཆོས་སྒྲུབ་པའི་གི་དུས་ཚོད་དང་སྐལ་བ་ཏག་ཏག་རེད་དེ་རེད། སྐལ་བ་ཏག་ཏག་རེད་དེ་རེད། ལོ་ཆུང་ཆེ་ན་ཆོས་སྒྲུབ་ཐུབ་མ། ལོ་ཆེ་ཆེ་ན་སྒྲུབ་ཐུབ་མ། དེ་ནི་ལོ་ཁྲ་ཁྲའི་གི་དུས་ལ་དེ་ནི་ད་ཆོས་སྒྲུབ་པའི་གི་དུས་ཚོད་ཕྱི་མ་འགྲོ་ཟེར་གི་ལམ་རྒྱགས་སྒྲུབ་ཡི་དུས། སྒྲུབ་ཡི་དུས། འོ་དེ་ནི་ཏག་ཏག་གི་ཁེལ་བསྡད་རེད། དེ་ནི་ཕ་ལ་ཕ་ལ་ཕ་ལ་ཡིན་དྲན་ན་ཕ་ལ་ཕ་ལ་དུ་ཤི་ཚར་ཡོད་ན་ཤེས་མ། འོ་ཕ་རེ་ཡིན་དྲན་ན་ཕ་རེ་ཚེ་ཕྱི་མ་རེད་ཚར་ཡོད་ན་ཅི་ཤེས། སང་ཕོད་ཡིན་དྲན་ན་སང་ཕོད་ཚེ་ཕྱི་མ་རེད་ཚར་ཡོད་ན་ཅི་ཤེས། དེ་ནི་མེད་མེད་ལ་དེ་ནི་རྗེས་མ་རྗེས་མ་སྤྲང་མོ་ཡིན་དྲན་ན་ལོ་ཆེ་པོ་སྤྲང་མོ་རེད། རྒྱལ་བོ་བཅུ་གསུམ་འཛོམས་འོང་དུས་ཆོས་ནང་དང་འགྲོ་ཐུབ་མ་མ་ཙམ་མ་ཎི་ཅིག་འདོན་ན་ཡང་ཁ་གི་འདོན་ཤེས་ཚད་རེད་མ་གཏོགས་སེམས་ཀྱི་ཅི་དྲན་གི་སྣེ་ཅིག་ཤེས་མ། སེམས་ཡིན་ན་ཡིན་དེ་ཚོ་མིན་དེ་ཚོ་ཕན་དེ་ཚོ་ཅི་ཤེས་སྲིད་གང་ཤེས་སྲིད་ཡོད་ན། རྒྱུ་ཅི་ཟེར་ཡོད་ཡིན་ན་ཅི་ཞིག་མ་ཉིད་ཟེར་ཤེས་སེམས་ཀྱི་དེ་འདྲ་དྲན་ཁ་གོ་མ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 ་པད་མ་ཧོ་ཟེར་ཚད་ཙམ་དོན་དག་ངོ་མ་དེ་སེམས་ནང་ལ་སྐར་མ་གཅིག་དྲན་ཤེས་ལ་མ་རེད། དེ་ནི་ཕན་ཡོན་སྤྲང་མོ་ཡོད་མ། མ་གི་ཕན་ཡོན་ཡོད་རེད་དེ། དེ་དེ་འདྲ་ཡིན་དུས་ལོ་ཆེ་པོ་རེད་ཚར་ན་སེམས་ཁྲིད་དོ་ག་ན་ག་ན། འོ་འབུམ་ལྔ་དོ་ན། འོ་འབུམ་ལྔ་དོ་ན་ག་ན་ག་ན། ཡ་དེ་ནི་འབུམ་བཞི་འབུམ་ལྔ། དེ་ནི་འཕོ་ལུང་། འོ་དེ་ནི་ལྟ་བ་འཁོར་འདས་དབྱེར་མེད་ག་ན་དོ་ག་ན་ཕ་ཟེར་དོ་ཕ་ཟེར་ཤ་རེ་ཕ་ཟེར་རེད་བ་ལ་མ་རེད། དེ་ནི་ལོ་ཆེ་པོ་སྤྲང་མོ་རེད་ཚར་དུས། དེ་དེ་འདྲ་ཡིན་དུས་རང་ཉིད་ཀྱི་སྡིག་པ་མི་དགེ་བ་ཅི་བྱས་ན་ལུས་ངག་ཡིད་གསུམ་གྱི་ང་རང་གི་ལུས་ངག་ཡིད་གསུམ་དེ་ཡི་སྡིག་པ་དེ་ང་རང་གིས་བྱས་དགོས་ཡོད་རེད། ང་རང་གིས་བྱས་ཡོད་རེད། དེ་ནི་དེ་གི་སྒྲིབ་པ་དེ་སྦྱོང་དུས་ང་རང་གིས་སྦྱོང་དགོས་རེད། ང་རང་གིས་སྦྱོང་དགོས་རེད། དཔེར་ན་ཉེས་པ་ཅིག་བསགས་དགོས་ཡོད་ན་དེ་ནི་ཁྲིམས་དེ་ཤོང་དགོས་ན་ཁྲིམས་དེ་ང་རང་གིས་ཤོང་དགོས་རེད་ལ། ང་རང་གིས་ཤོང་དགོས་རེད་རྫུན་མི་དེ་ནི་ཁ་རོག་ལུས་ཀྱི་ཆད་པ་འདྲ་ཅིག་བཅད་འོང་ན་ང་རང་ཤོང་དགོས་རེད། རྫུན་མི་རོགས་པ་རྒྱལ་དེ་ལས་དགོས་རྒྱུ་མ་རེད། དེ་དང་འདྲ་འདྲ་ལ་དེ་ནི་རང་ཉིད་ཀྱི་འབུམ་བཞི་འབུམ་ལྔ་འཐེན་ནས་བྱེད། དེ་ནི་སྒྲིབ་སྦྱོང་བྱེད་རྒྱུ་དེ་གལ་གྲངས་མེད་ཆེ་རེད། འཇིག་རྟེན་གྱི་ཁམས་འདི་ན་ལ་ད་སྐྱེས་ཕོ་མོ་གང་རུང་གི་དེ་ནི་ཚད་ལྡན་གྱི་མི་ལུས་ཅིག་ཐོབ་བསྡད་རེད། ཚད་ལྡན་གྱི་མི་ལུས་རེད་བསྡད་རེད། ཆོས་སྒྲུབ་ཤེས་གོ་ཤེས་འདི་ལ་དེ་ནི་གཅིག་པ་རེད། ད་ཧ་ལམ་དལ་འབྱོར་18་དང་ལྡན་པའི་མི་ལུས་ཟེར་རྒྱུ་དེ་ཐོབ་བསྡད་རེད། དེ་དེ་འདྲ་ཅིག་ཐོབ་ཚར་དུས་ལ་དེ་ནི་ཚེ་ འདི་ལ་དཔེར་ན་ཆོས་བཅུག་མ་འགྲོ་སྒྲིབ་སྦྱོང་བཅུག་མ་ཐོན་ལ་དེ་ནས་ཁང་པ་ཡག་མོ་རྒྱག་ཐུབ་ཟིན་འདྲ་འདྲ། དེ་ནས་དོ་ཀ་ཕྱུག་པོ་སྤྲང་མོ་ཅིག་རེད་ན་ཡིད་སྤྲང་མོ་ཅིག་ཟན་ཟི་ཚད་ཅིག་དེ་འདྲ་ཅིག་ཤེས་མ་གཞི་དེ་འདྲ་ཅིག་རེད་ན་འཇིག་རྟེན་ཐོག་མཁོ་དགོས་འདུག་རེད། ང་ཚོ་ཚང་མ་མཁོ་དགོས་ཡོད་འདུག་རེད། དེ་ཡིན་ན་ཡང་དེ་ཁེ་རུ་རེད་ན་སང་ཉིན་ཤི་བ་སོང་ན་དེ་ནི་ལས་ཀ་སྤྲང་མོ་ཐོན་བསྡད་ཡོད་དྲན་ན་ལས་ཀ་སྤྲང་མོ་ཐོན་ཡོད་མ་ལས་ཀ་སྤྲང་མོ་ཐོན་ཡོད་མ་རེད། དེ་ནི་ཚེ་ཕྱི་མ་ལ་ཁུར་རྒྱུ་སྣེ་གཅིག་མེད། ཚེ་འདི་ལ་ཟ་རྒྱུ་འཐུང་རྒྱུ་གྱོན་རྒྱུ་འདུག་ས་ཚད་ནི་བྱ་རི་དྭགས་ཡན་ཆོད་དུད་འགྲོ་གིས་ཀྱང་ཐོན་སྲིད་རེད། བཟའ་ཚེ་རོགས་དཔང་པོ་རྒྱུ་གསོག་རྒྱུ་ཚད་ནི་སྤྲང་མོའི་གཉིད་ལུས་ཐོབ་མ་ཐོབ་སྤྲང་མོ་ཅི་མིན་རེད། དེ་རེད། ཚེ་འདི་ཡོང་དགོས་པ་དེ་ནི་སྒྲིབ་སྦྱོང་སེམས་ཁྲིད་དེ་ནི་དེ་འདྲ་གྱི་རྗེས་སེ་མ་རེད་ན་དུད་འགྲོ་དང་ཁྱད་སྤྲང་མོ་ཅི་ཡོད། དུད་འགྲོ་ནང་ཤེས་མི་ཤེས་འདུག་ཟེར། བཟའ་ཚེ་རོགས་དཔང་པོ་རྒྱུ་ཁུར་ནོ་འདུག་ས་ཡོད་ངེས་རེད་ནོ་ཕི་ལྟ་འདུག་དེ་ནས་བྱ་སོང་རིང་ཞིག་སོང་རིང་ཟེར་སྡུག་མོ་ཅི་ཟེར་དེ་ཁུར་ནོ་ཁུར་ནོ་འདུག་འདུག་དུ་ཅི་ཁུར་ནོ་ཁང་པ་ངི་ནོ་ཁང་པ་ཆེན་པོ་རྒྱག་དགོས་ཡོད་དྲན་འདུག་ཅི་པ་རེད་དེ་རེད། ཁང་པ་ཆེན་པོ་ནོ་འཛུགས་འདུག་ལ་དུ་ཅི་པ་རེད་དེ་རེད། ད་ངས་ཟི་ཞིག་ཏུ་རྒྱག་ཏུ་ལོག་ཏུ་བསམ། ཁུར་ནོ་དྲན་འདུག་རེད། དེ་ནས་ཡིན་འཁོར་བ་དཔང་པོ་རྒྱུ་ཚད་ཅིག་དང་འཁོར་བ་ཡིད་སེམས་ཚད་ཅིག་གི་ཨོ་དོ་མི་གཅིག་ལ་ཆ་མཚོན་ན་བློ་བདེ་ལ་སེམས་བདེ་ལ་བཅུག་རེད་ཐོས་མོ། དེ་དགོས་མ་རེད། དེ་མཁོ་མ་རེད། འཁོར་བ་སྟོང་བྱ་བྲལ་བ་བྱེད་དགོས་རེད་ཟེར་མེད། ཐུ་ལི་མ་རེད། བ་ལི་མ་རེད། དེ་ཡིན་ན་ཡང་ཡིན་འཁོར་བ་དེ་ནི་ཚོང་སོ་ནམ་ཟེར་མཁན་འདྲ་ད་དེ་འདྲ་གི་ལས་ཀ་དེ་ལ་སྡུག་སྡུག་པ་སྤྲང་མོ་དང་མ་འདྲེས་ཟེར། ཁྱི་སྐད་སྡིག་སོང་དང་མ་འདྲེས་ཟེར། དེ་ནས་ཀོ་ཞག་འཕྲང་སོང་དང་མ་འདྲེས་ཟེར་གི་ཁུར་བདེན་པ་དྲང་པ་གི་ཐོག་ལས་ཀ་ལས་རྒྱུ་ཡོད་ལི་རེད། ཨོ་དེ་ནི་སྡིག་པ་མི་དགེ་བ་སྐྱོན་ཆུང་རེད་དེ་མ་རེད། ཐ་ན་ཚོང་ཅིག་རྒྱག་ན་ཡང་མ་གི་དོ་ཁེ་ཤེས་ཟ་སི་ཡོད་ལ་ཚོང་རྒྱག་མི་ཐམས་ཅད་ཅ་ལག་ཉོ་མི་ཤེས་ཤེས་རེད། མགོ་སྐོར་དགོས་དྲན་ན་དེ་ནི་ཤ་རེ་མགོ་བསྡུ་བ་རེད་ཡོད་མ། ཁུ་རུ་ལུང་པ་སོ་སོ་ནང་ལ་དེ་ནི་ཡུལ་ཤོག་རྟ་རྒྱུག་ཟེར་མི་འདྲ་དེ་ནི་ལུགས་སྲོལ་ཅིག་ཡོད་རེད་ལ། དེ་ལ་ཕ་རྒྱལ་ནི་ཚུར་ཁོང་ཚུར་རྒྱལ་ཚུར་བཙོང་ཚུར་རྒྱལ་ཕ་ཁུ་འགྲོ་ཕ་རྒྱལ་ཕ་བཙོང་ཁེ་ཤེས་ཟ་འདུག་འདུག་ཟེར་ན་ཁེ་ཤེས་མང་གི་ཟ་དུ་ཉག་ཡོད་སི་ཡོད་ན་ཅིག་དེ་ཡིན་ནའང་ཉག་བསྡུ་བ་དེ་མ་རེད། དེ་ཕ་རྒྱལ་ཉོ་མི་དེ་གི་ལ་ཕ་རྒྱལ་ནས་ཚུར་རྒྱལ་ཚུར་འདྲེན་ཡོང་འདུག་ཅ་ལག་ཁོ་བཙལ་འོང་འདུག་དེ་ཁེ་ཟ་ཡིན་ལ་ཤེས་རེད་ལ། དེ་ཁེ་ཟ་རེད། ཁྱོད་གི་ལ་ཕ་རྒྱལ་ནས་ཚུར་རྒྱལ་ཁོ་རོགས་བྱས་ནས་གཞན་ཕན་བྱང་ཆུབ་ཀྱི་སེམས་བྱས་ནས་གཞན་དག་སྒྲོལ་ཁོ་བཙལ་འོང་ཟིག་མ་རེད། གྲོས་བཙལ་འོང་ཟིག་མ་རེད། དེ་ཉོ་མི་དེ་གི་ཤེས་འདུག་རེད། ལ་འདི་ནས་ལ་ཕ་རྒྱལ་ཕ་ཁོ་འགྲོ་ཅ་ལག་འདྲ་བཙོང་སི་ཡོད་ནའང་ལ་ཕ་རྒྱལ་ཡོད་མི་ནང་གི་ལ་ཚུར་རྒྱལ་ཚུར་ཁོ་བཙལ་བྱུང་ཅ་ཁ་དེ་ལ་ཁེ་ཟ་སི་ཡོད་བསམ་གི་ལ་ན་ཤེས་འདུག་རེད་ལ། དེ་ཤ་རེ་མགོ་བསྡུ་བ་བསྐོ་ཡོད་མ་ཤོག་ལ་མགོ་བསྐོ་སེམས་དེ་རེད་མ། དེ་མ་ཡི་ཚོང་རྒྱག་དུ་ཉེས་པ་ཡོད་མ་སེམས་མེད། ཉེས་པ་ཡོད་དོ་ཡོད་རེད། དེ་ཡིན་ན་ཡང་ཤ་རེ་དེ་ནས་མགོ་སྤྲང་མོ་བསྐོ། དེ་ནས་དགའ་རྒན་འདྲ་ཟླ་སྡུག་གཡས་གཡོན་འདྲ་དེ་འདྲ་ཕ་ཧ་ཟ་ཧང་ཅི་དེ་ནས་ཅི་ཟེར་དགོས་རེད། བོད་ཡུལ་ལུང་པ་དེ་གི་ལོ་སོ་གང་ཞིག་བཅུག་མེད་མི་དེ་དེ་འདྲ་སྤྲང་མོ་ཟ་མགོ་བསྐོ་དེ་འདྲ་ཅིག་ཤོད་དོ། དེ་ནས་སྡིག་པ་སྤྲང་མོ་རེད་ཚར་རེད། ཉེས་པ་ཆེན་པོ་རེད་ཚར་རེད། དེ་གི་དགོང་མོ་དང་ཟ་མ་དང་ཟ་མ་བཙོག་དགོས་རེད་འགྲོ་རེད། དེ་ནས་འདྲ་ཡིན་དུས། དུས་རྒྱུན་དེ་འདྲ་མ་རེད་ཟེར། དུས་རྒྱུན་ལ་ཁུ་རུ་ཡི་དེ་ནི་ལུང་པ་དེ་གི་ནང་ལ་ཅ་ལག་ལ་ཡིན་ན་གོང་ཆེ་ཆུང་དེ་ནི་ལ་ཕ་ཚོ་རྒྱ་ལ་དེ་ནི་ལོ་སོ་ཅིག་ཡོད་རེད། གོམས་གཤིས་ཅིག་ཡོད་ར། དེ་ལྟ་དུ་བྱས་ན་དེ་ཤེས་ཀྱི་མ་རེད། དེ་དེ་འདྲ་གི་ཐོག་ལ་དེ་ནི་རྒྱུ་སྒྲུབ། དེ་ནི་སྒོར་མོ་སྒྲུབ། དེ་ནི་གོས་གོ་ཟས་ཁང་པ། ཅ་ལག་དེ་འདྲ་སྒྲུབ་དེ་འདྲ་བཟོ་ཆོག་ལེ་རེད། རེད་དེ་ཡིན་ན་དེ་ཁེ་རུ་བྱས་ན་ད་བློ་བདེ་དེ་སེམས་བདེ་དེ་ཕོ་ཞི་ཚ་དྲན་ཁང་པ་ནི་ཡོད། སྒོར་མོ་ནི་ཡོད། ཨོ་བཟའ་ཚེ་རོགས་དཔང་པོ་བརྗོད་ནི་ཡང་མོ་ཡོད། གྲ་སྒྲིག་གི་ཐམས་ཅད་ནི་དེ་ནི་ལས་ཀ་ཡོད། ཕོ་བྱས་གོ་ཏོ་ད་ང་རེད་ཚ། ང་མྱི་རྒན་ཤི་ན་བློ་བདེ་ཟིན། ང་མ་རྒན་ཤི་ན་ད་བློ་བདེ་ཟིན་ཡིན་ཟེར། ཅི་རེད་དེ་ཁྱོད་བློ་བདེ་དགོས་ཟེར་ཅི་རེད་ཟེར་དྲིས་དུས། ཨོ་བུ་ཁྱོད་ཐམས་ཅད་ནི་ཁྱད་པོ་རེད་ཚ། ཨོ་ཁ་ཁ་སོ་སོ་དེ་ནི་ལས་ཀ་ཐན་ལི་ཨོ་འཇན་མོ་ཡོད། དེ་ནི་ས་ཁང་གི་ནི་ཡང་མོ་ཡོད། སྒོར་མོ་ནི་ཡོད། གཟི་ཤོ་རུ་ནི་ཡོད། ཨོ་དེ་ནི་རྟ་སྒ་ཆས་ནི་ཡོད། ཕྲུག་ཚ་རུ་ནི་ཡོད། ཨོ་ད་དེ་བྱུང་འདུག་དེ་ནས་ད་མེད་མ་ཐམས་ཅད་སྡུག་མོ་ཅི་རེད་ས་མེད། ད་ང་བློ་བདེ་ཟིན་ཟེར་དེ་འདྲ་ཟེར་མི་ཡོད་རོ། བློ་བདེ་ལོ་བཅུ་རེད་ཡོད་མ། བློ་ཅི་བདེ་དགོས་རེད། ད་ང་བློ་མི་བདེ་འདུག་མེད་མ་ནང་ཡང་མོ་རེད་བསྡད་ས་དེ་དེ་ད་ང་བློ་བཅུ་མི་བདེ་འདུག་ཅི་རེད་གོ་ཟེར་ན། དེ་ནས་ད་ང་སྡིག་སྡིག་པ་མི་དགེ་བ་མང་པོ་ཅིག་ཚེ་འདི་ལ་བྱེད་མྱོང་། ཉིན་གཅིག་བླ་མ་གཅིག་གི་དྲུང་དུ་སེམས་ཁྲིད་ཞུ་རྒྱུ། ཉིན་གཅིག་གི་ཁུ་རུ་དེ་ནས་སྒྲིབ་སྦྱོང་ངོ་མ་ཡིན་ཟེར་ནས་དེ་ནས་ཕྱག་བཟང་བཟང་ཅིག་ཕུལ་མ་མྱོང་། ཨ་ཁ་ཁ། ཕྱི་མ་བར་དོའི་འཕྲང་ལམ། དེ་ནས་ཚེ་ཕྱི་མ་དམྱལ་བའི་སྲུང་མ་ལེན་མཁན་ཐམས་ཅད་ཀྱི་མདུན་འགྲོ་དུས་ད་ཅུང་འདྲ་ཅིག་བྱེད་དགོས་ཐལ། རྒྱུ་ཟས་ལོངས་སྤྱོད་ཆེན་པོ་ཡོད་ན་དེ་ནང་གི་ཉོ་རྒྱུ་ནི་ཡོད་སྲིད་མིན། སྒོར་མོ་འདྲ་མང་པོ་ཅིག་ཡོད་ན་ལམ་ཡག་མོ་ཅིག་ཉོ་རྒྱུ་ཡོད། འཛིན་འདྲ་ཅིག་ཉོ་རྒྱུ་ཡོད་ན་ད་ང་བློ་བདེ་སྒོར་མོ་ཡོད། ཨོ་ཕྱི་མ་དམྱལ་བ་འགྲོ་ཟེར་གི་འཛིན་ཅིག་ཉོ་ལག་ཤེས་ཅིག་ཉོ་དེ་སྐད་དོ། རྒྱལ་པོ་འགྲོ་ཡིན་སྣེ་གཅིག་སྐྲག་གི་སི་མིན་གི་སི་དེ་བློ་བདེ་ཆོག་རེད། དེ་ཡིན་ནའང་དེ་ལྟ་ནི་ཡོད་མ་རེད། གོང་མོ་ནི་ས་ཆེན་པོ་འདི་གི་སྟེང་དུ་ལ་མི་ཤོང་ལས་ཀྱི་ཡོད་ན་ཡང་ད་ཕྱི་མ་དམྱལ་བ་འགྲོ་ཟེར་གི་འཛིང་ནི་ཉོ་རྒྱུ་ཡོད་སི་མིན་གི། ལག་ཤེས་ནི་ཡོད་སི་མིན་གི། དེ་ནས་རོགས་པ་བྱེད་མི་ནི་སུ་ཡོད་སི་མིན་གི། འོ་མྱི་རྩ་རྒྱུ་རྩ་ཡོད་ཟེར་གི་ཕོ་ཤེས་ཁོ་འདོང་འགྲོ་ས་ནི་ཅི་ཡོད་སི་མིན་གི། དེ་ནས་འདི་ན་རྒྱུ་ཟས་ལོངས་སྤྱོད་ཅི་འདྲ་ཡོད་ན་དེ་གི་སྣེ་གཅིག་བཟོ་རྒྱུ་ཡོད་སི་མིན་གི། ཨ་ཁ་ཁ། ད་མེད་མ་འདུག་ལོ་ན་མྱི་རྒན་ང་བློ་མི་བདེ་འདུག་སོང་འདུག་གུ་ལ་ཤི་མི་ལོ་ལ་ཅུང་རེ་མིན་གི་དྲན་འདུག་གུ་རེད་ཚར་རེད། འོ་ད་ང་ཤི་ན་བློ་བདེ་སེམས་བདེ་དང་ཕ་ཟེར་རེད་ཕ་ཟེར། ད་ང་ཤི་ན་བློ་བདེ་ཟིན་བསམ་ནས་མཁྱེན་གྱི་རེད་འོང་ར་ཅི་རེད་འོང་རེད་དགོས་ཟེར་ན། ད་ཚེ་འདི་ལ་ཡིད་འཁོར་བ་བཟུང་ཆེ་འཇན་ཆུང་འཇན་ཆེ་ཐན་ཆུང་ཐན་དེ་ད་ལས་ཚར་མ་རིང་དེ་ལས་ཚར་དུས་དེ་ནས་ཚེ་སྨད་ལ་ད་འོ་སྒྲིབ་སྦྱོང་གི་ཆེད་དུ་ལ་འབུམ་ལྔ་ཆ་སོང་འགྲོ་ཐུབ་ལེ་མཁྱེན། དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དྲི་མ་གང་ཤེས་ལེ་མཁྱེན་གྱི། དེ་ནས་འཕོ་ལུང་སེམས་ཁྲིད་ཡག་མོ་ཐོབ་སོང་ཟིན་མཁྱེན་གྱི། དེ་ནས་བདག་འཛིན་ཞེན་ཆགས་སྤྲང་མོ་མེད་ལེ་མཁྱེན་གྱི། ད་དེ་འདྲ་ཅིག་ཁྱོད་ཀྱི་ཐན་དེ་ཡོད་ན་ད་ཁྱོད་མྱི་སྐྱེས་པ་ཕོ་ར་རེད་ཚར། སྐྱེས་ཕོ་མོ་སུ་དང་སུ་ཡིན་ན་ཆ་ཞེན་ཆེན་པོ། དེ་ནས་མྱི་གཙང་མོ་དང་། དེ་ནས་དེ་འདྲ་མྱི་ཆ་ཞེན་ཆེན་རེད་ཚར། རྒྱུ་མཚན་ཅི་རེད་ཟེར་ན་ཁྱོད་ཀྱི་ཚེ་འདི་ལ་ད་ཡིད་འཁོར་བ་བཟུང་ཕོ་ཤེས་གོ་རྟོགས་ཤིག་ཅིག་འཇན་ཚར། དེ་འཇན་ཁ་ཅིག་འཇན་ཟིན་ཆོག་ཅིག་ཡ། དེ་ནས་དེའི་ཁ་ལ་ཡང་ཕྱི་མ་འགྲོ་ཟེར་གི་འོང་ཆེ་ཆ་ཞོག་ཚར་ལ། དེ་ནས་ཁྱོད་མྱི་སྤྲང་མོ་རེད་ཚར། དེ་ནས་ཕྱི་མ་འགྲོ་ཟེར་དེ་ལ་དེ་ནས་མ་ཡི་འདན་པ་ཡིན་ན་བརྗེད་མིན་ན་བརྗེད། འོ་དེ་བརྗེད་ཆོག་རེད། བརྗེད་རྒྱུ་དེ་ལ་ཕན་ཡོན་ཡོད་རེད། འོ་ཡོད་དོ་ཡོད་རེད། དེ་ཡིན་ན་ཆུ་རུ་གི་དེ་ནས་སྒྲིབ་སྦྱོང་གཅིག་མ་བྱས་ན་དེ་ཅི་འདྲ་རེད་འགྲོ་སོང་། སྒྲིབ་པ་དང་སྡིག་པ་དེ་ག་ན་ཡོད་རེད་གི་ལྟ་དགོས་རེད། ང་རང་གི་སེམས་ལ་ཡོད་རེད་གི་འདུག་མགོ་ཁ་སྔོ་སྣ་ཤོག་ལོ་རེ་ཡོད་རེད་གི་འདུག་ད་སྡིག་སྒྲིབ་ཟེར་རྒྱུ་དེ་སྡིག་སྒྲིབ་ཟེར་རྒྱུ་དེ་ལུས་པོ་ལ་ཡོད་མ་སེམས་ལ་ཡོད་རེད། སེམས་ལ་དེ་སེམས་བསམ་པ་དེ་བཟང་པོ་ཟེར་ན་བསམ་པ་ངན་པ་དེ་སྡིག་སྒྲིབ་རེད་འདུག་རེད། བསམ་པ་བཟང་ངན་པ་དེ་བཅོས་ན་དེ་ནི་བཟང་པོ་གི་ཚུར་ཁ་བཞུགས་ཐུབ་ལྟ་དགོས་རེད། དེ་བཞུགས་ཐུབ་ན། དེ་ནི་སྡིག་པ་དང་སྒྲིབ་པ་ཅི་མེད་དག་བྱུང་། ང་ཧོ་ན་ཁོང་ཁྲོ་དང་ཞེ་སྡང་སྤྲང་མོའི་ཆེད་ལ་ཡིན། ད་རྗེས་ས་ཅི་ལྷོད་མོ་མ་ཅི་རེད་ཙེ་བྱུང་བསམ་གྱི་རེད་བྱུང་ན། ད་དེ་དུས་ཁྱོད་ཆོས་འགྲོ་གི་མིན་གི། དེ་ནི་མོ་པ་ལ་མོ་སྟེར་གི་མ་རེད། ལྷ་པ་ལ་ལྷ་ཕབ་གི་མ་རེད། དེ་ནི་རྩིས་པས་རྩིས་རྒྱག་གི་མ་རེད། ད་དེ་དུས་ང་རུ་ཆོས་རྗེས་སུ་འགྲོ་བསྡད་ཡོད། ཧོན་ད་འདྲ་ཡིན་ན་གནའ་སྔ་ཙམ་ཟེར་འོང་འདུག་ན་འཛིང་རྩོད་ཕེ་ཤེ་གོ་དྲན་འདུག་ལེ། ད་ནི་ངོ་མ་མཁྱེན་འདི་འོ། ཁོ་སོང་ཡ་སོང་རྒྱག་འོང་ན་ཨེ་ལན་ཞེས་འཁྲུག་འདུག་དེ་ཁ་རོག་རེད་དང་གི་དྲན། ཁོང་ཁྲོ་དང་ཞེ་སྡང་ཟེར་རྒྱུ་དེ་དེ་ནི་ངན་སོང་སྐྱེ་སྣོད་ཀྱི་ད་སྒོ་ངོ་མ་འདྲ། གཤིན་རྗེ་ཞགས་ནག་ངོ་མ་འདྲ། ཚེ་འདི་ལ་མི་ཤིགས་པ་ཚེ་ཕྱི་མ་ལ་དེ་ནི་མྱང་འཕེན་ཟེར་ཁོ་རེད་དང་གི། ད་ངོ་མ་གི་ངེད་ཀྱི་དགྲ་བོ་དེ་ཕྱི་ལ་མེད་གི་ནང་གི་ནང་ལ་ཡོད་འདུག་ལ། དེ་ནི་ངེད་ཀྱི་སེམས་ཁོང་ཁྲོ་ཞེ་སྡང་འདི་རང་ང་ཕྲག་དོག་འདི་ཆགས་སྡང་སྤྲང་མོ་འདི་ད་དམྱལ་བ་འགྲོ་ཟེར་ངོ་མ་དེ་རེད། ད་ཨ་འདི་ནང་ལ་འཛུལ་བསྡད་ཡོད་ཟེར་ལེ་བསམ་ནས་དེ་དེ་ངོས་ཟིན་དགོས་རེད། དེ་དེ་ངོས་ཟིན་ན་ནང་ལ་དགྲ་ནང་ལ་འཛུལ་བསྡད་ཟེར་དྲན་ནས། དེ་ནས་དགྲ་ངོ་མ་འདི་རེད་དང་གི། འཇིག་རྟེན་འདི་ན་རང་དགྲ་དང་གནོད་པ་བྱེད་མཁན་ཅིག་ཡོད་ན་དེ་ནས་ཅི་འདྲ་སྡུག་མོ་བྱས་འོང་ན་བསད་འོང་ལ་བསད་འོང་ལ་དེ་མ་གཏོགས་མྱང་འཕེན་ཐུབ་སྲིད་མིན་གི། ཁོང་ཁྲོ་དང་ཞེ་སྡང་གི་དགྲ་འདི་གི་ད་ང་ཕྱི་མ་དམྱལ་བ་ལ་འཕེན་འགྲོ་ཟིན་གི་འདུག་ལོ་ཁྲི་མང་པོ་ལ་ཡ་ཐག་མེད་ལ་བྱས་ན་ཚ་ན་ཟེར་སུ་ཅང་ཅང་མྱོང་། དེ་ག་འདྲ་ཡོད་ས་འགན་ལྟ་དགོས་རེད། ངེད་རང་ནང་ཉི་མ་རེ་གཉིས་ལ་མགོ་ཟེར་རྒྱུ་འདྲ་དང་རྐང་ཁ་ལག་ཟེར་རྒྱུ་ཕག་ཟེར་རྒྱུ་འདྲ་ཆུ་ཚོད་རེ་གཉིས་ན་དུས་ཅི་འདྲ་གི་ཚ་ཆེན་གྲང་མོང་གི། དེ་འདྲ་ཅང་ཅང་དེ་ལོ་ཁྲི་རེ་ཚེ་ལོ་100་རེ་ཚེ་ལོ་10་རེ་ཚེ་མགོ་ཟེར་རྒྱུ་ཟེར་གྱི་ཟེར་སོང་ན། ཅི་འདྲ་ཡོད་ས་འགའི་དྲན་ནས་ལག་པ་དྲང་ཐོག་རྒྱག་སོང་ནོ་རེ་རེ་གཏོང་དགོས་རེད། འདི་རེ་རེ་རྒྱལ་གྱི་ནང་པ་ཚ་ཆེན་སྤྲང་མོ་རེད་དེ་རེད། ཚ་ཆེན་སྤྲང་མོ་མ་གཏོགས་ཁ་རོག་ཅི་མ་རེད། དེ་འདྲ་དེ་ནི་ཨོ་དེ་ཡང་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་འོང་ཟིན་མ། ཁོང་ཁྲོ་ཞེ་སྡང་སྡིག་སྡིག་པ་མི་དགེ་བ་ལ་བརྟེན་ནས་འོང་དེ་ཟེར་རེད། སྡུག་བསྔལ་དེ་ཐམས་ཅད་དེ་དེ་འདྲ་ཡིན་འདུག་ཨོ་དེ་ནི་ཁོང་ཁྲོ་དང་ཞེ་སྡང་བསམ་ངན་སེམས་ནག་རང་ང་ཕྲག་དོག་ཕྱོགས་རིས་ཆགས་སྡང་དེ་དེ་ཉེས་པའི་གཞི་དང་ཉེས་པའི་ཕུང་པོ་དེ་རེད། ང་རུ་ཤན་འོ་ཞེ་ཆེ་ཨ་འདི་རེད་འགི་དྲན། དེ་དྲན་དགོས་རེད། དེ་ཅིག་ངོས་འཛིན་བྱེད་ཐལ་ན་དེ་ནི་ཆོས་པ་ཡག་མོ་དྲང་མོ་རེད་འོང་རེད། དེ་ནི་ལ་ལ་གི་ཆོས་པ་ཟེར་ཚར་དུས་ལ་ཅི་ཆོས་པ་ཡིན་ཚར་དུས་དེ་ནི་ཡིད་འཁོར་བ་གཏོང་དགོས་སྣང་འདྲ། འོ་ཚོང་རྒྱག་རྒྱུ་འདྲ་གླ་རྒྱག་རྒྱུ་འདྲ་དེ་ནི་སྣེ་གཅིག་མི་ལས་ལ་ཕུ་སྤོང་དགོས་རེད་ཟེར་ན་དེ་དགོས་མ་དེ་དད་ལྡན་མང་ཚོགས་ནང་གི་དེ་ཐོན་ནི་མ་རེད། དེ་ཐོན་ནི་མ་རེད། དེ་ཡིན་ན་ཡང་དེ་ནི་ཡིད་འཁོར་བ་སྤོང་ཕོད་རྒྱུ་བཟའ་ཚེ་རོགས་དེ་ནི་འོ་ཁྱོད་ཁ་ལ་ཆེ་ཆུང་ཅི་ཡོད་ན་དེ་བཟུང་འདུག་འདུག་ཁ་ལ་འཁོར་བ་བཟུང་འདུག་འདུག་ཁ་ལ་དེའི་ཁ་ལ་སྒྲིབ་སྦྱོང་ཟེར་ཆོས་ཀྱི་འགྲོ་རྒྱུ་རེད། དེ་དེ་སྐད་གྲགས་མོ་ཆེ་རེད། དེ་འགྲོ་ཐོན་དགོས་རེད། ད་འགྲོ་རྒྱུ་དེ་དད་ལྡན་མང་ཚོགས་ནང་གི་དེ་དེ་ཐོན་དགོས་རེད། དེ་དེ་དེ་འདྲ་ཡིན་འདུག་ད་ཁོང་ཁྲོ་ཞེ་སྡང་ལ་སོགས་པ་དེ་ཤན་ཆེན་པོ། ཨོ་རེད་གི། རང་ང་ཕྲག་དོག་ཟེར་རྒྱུ་འདི་ད་ངོ་མ་ཆེ་འདི་ངན་སོང་འགྲོ་ཟེར་སྲོག་རྩ་འདྲ་འདི་ཡིན་ཟེར་གི་རེད། དེ་ད་རང་གི་དགྲ་བོ་འདྲ་ཅིག་ཕར་བརྩིས་ནས་རང་རྒྱུད་ཀྱི་ཁོང་ཁྲོ་ཞེ་སྡང་ཆགས་སྡང་རྨོངས་གསུམ་དེ་དེ་འདྲ་ཅིག་ལྟ། དེ་ནས་བྱམས་པ་སྒོམ་སྙིང་རྗེ་སྒོམ་བྱང་ཆུབ་ཀྱི་སེམས་སྒོམ་དེ་ནང་གི་གཉེན་པོ་དེ་རྣམས་སྤོང་ཟེར། ད་དེ་འདྲ་ཟེར་དུས་ལས་དེ་ནི་ཆོས་དེ་ཆོས་སྙིང་ཁུ་འདྲ་དེ་འགྲོ་འོང་རྒྱུ་ཅན་རེད། ཆོས་ཀྱི་ནང་དོན་ངོ་མ་འདྲ་དེ་ངོ་ད་དེ་ཡིན་འདུག་དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཤས་ཆེ་ཐུབ་ཆུང་ཐུབ་ཟེར། དེ་ནི་རང་གཅིག་པུ་དོན་མ་ཡིན་པ་དེ་ནི་འབུམ་བཞི་དང་འབུམ་ལྔ་བཞག་རྒྱུ་འདི་ཡང་ཕ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་དྲན། སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དང་སྨོན་ལམ་བྱེད། དེ་ནི་ཁ་རོག་མིག་སྔ་གི་ཅིག་འབུམ་བཞི་འབུམ་ལྔ་བཞག་ཟིན་གྱི་ཟེར་ཟེར་ཚད་མ་ཡིན་པ། ང་རང་གི་ཁ་ནང་ཚུར་བཅུག་སྒོ་ཕུན་ཆ་ཚད་དུ་ད་ཡིན་བསམ་ནས་འདི་གཅིག་རྒྱལ་དུ་ཤི་མི་དགོས་པ་ནི་ཡོད་སྲིད་མིན་གི། འདི་ནི་ད་རི་གཞུང་བྱེད་རྒྱུ་དེ་ད་ལྟ་གལ་ཆེན་པོ་གྲོགས་མོ་རེད། དེ་དུས་ཚོད་ཏག་ཏག་རེད། དེ་སྡིག་པ་དང་སྒྲིབ་པ་སྦྱོང་། ད་འབུམ་ལྔ་འདི་སྒྲིབ་སྦྱོང་བྱེད་ཟེར་གཅིག་ལ་དེ་ནི་ཤིན་ཏུ་གལ་ཆེ་ཤོས་གནད་ཆེ་ཤོས་རྩ་བ་ཆེ་ཤོས་གཅིག་རེད། དེ་དེ་ཡིན་དུས་དེ་ནི་དེ་ཡང་གཞན་ཕན་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་བྱས་ནས་དེ་དེ་འདྲ། འབུམ་བཞི་དང་འབུམ་ལྔ་བཞག་བསམ། དེ་ནས་ཁ་རོག་ཆོས་བཤད་ཉན་ལེན་ཚེ། ཞོར་ལས་ཚད་མ་ཡིན་པ་སོ་སོའི་ལག་ལེན་བྱེད། སེམས་བསྐྱེད་སྒོམ། སེམས་ཀྱི་ཡར་དྲན། སེམས་བསྐྱེད་དྲན་ལུགས་བསམ་ལུགས་ཅི་འདྲ་རེད་གི། བཤགས་ཡུལ་དྲན་ལུགས་བསམ་ལུགས་ཅི་འདྲ་རེད་གི། དེ་ནས་ཕྱག་ཕུལ་དུས་དྲན་རྒྱུ་བསམ་རྒྱུ་ཅི་འདྲ་དགོས་འདུག་མཎྜལ་ཕུལ་དུས་དྲན་རྒྱུ་བསམ་རྒྱུ་ཅི་འདྲ་དགོས་འདུག་རྡོར་སེམས་སྒོམ་དུས་ཡིག་བརྒྱ་འདོན་དུས་ད་སེམས་ཀྱིས་ཅི་འདྲ་དྲན་གང་འདྲ་སྒོམ་དགོས་རེད་ཟེར། དེ་ནས་བླ་མའི་རྣལ་འབྱོར་འདོན་དུས་ཅི་འདྲ་དྲན་ཅི་འདྲ་སྒོམ་དགོས་རེད་ཟེར། དེ་དེ་རང་གིས་ཤེས་ཟེར། རང་གིས་མ་ཤེས་ཟེར་མྱི་ལ་དྲིས། བླ་མ་དགེ་བའི་བཤེས་གཉེན་བསྟེན། དེ་དེ་འདྲ་བྱེད་རྒྱུ་དེ་གལ་ཆེན་པོ་རེད།